དྲུང་ཡིག་སྨོན་ལམ་རྒྱ་མཚོའི་མཛད་རྣམ་མདོར་བསྡུས། ཕྱི་ནང་གི་རིག་པའི་གནས་ཐུན་མོང་དང་ཐུན་མོང་མ་ཡིན་པ་ལ་རྣམ་དཔྱོད་ཀྱི་འཇུག་པ་ཡངས་ཤིང་གཞན་དྲིང་མི་འཇོག་པའི་མཁྱེན་རབ་དང་ལྡན་པ། བོད་ཀྱི་དེང་རབས་སློབ་གསོ་བ་གྲགས་ཅན་དང་ཡིག་མཁན་ཀུན་གྱི་གཙུག་རྒྱན། མཁས་དབང་སྨོན་ལམ་རྒྱ་མཚོ་ཁོང་ནི། མདོ་སྨད་བསྟན་པའི་འབྱུང་གནས་བླ་བྲང་བཀྲ་ཤིས་འཁྱིལ་གྱི་སའི་ཆར་གཏོགས། ད་ལྟའི་བསང་ཆུ་རྫོང་འབོ་རའི་ལོ་ཡག་ཐང་ཞེས་པའི་གྲོང་སྡེ་རུ་ཡབ་ཡེ་ཀ་མགོན་པོ་སྐྱབས་དང་ཡུམ་ལྷ་མོ་མཚོ་གཉིས་ཀྱི་སྲས་སུ་རབ་བྱུང་16་པའི་ས་འབྲུག་ལོ། སྤྱི་ལོ་1928་ལོར་འཁྲུངས། ཁོང་གི་མེས་པོ་ཡེ་ཀ་སྐྱོག་པོ་བྱམས་དང་ཀུན་མཁྱེན་ལྔ་པ་ཆེན་པོའི་ཡབ་རྒྱལ་པོ་མགོན་པོ་དོན་གྲུབ་བར་ན་བཞུགས་ཡོད་པས། ཀུན་མཁྱེན་བླ་མའི་ཐུགས་རྗེས་གཟིགས་པའི་རྟེན་འབྲེལ་འགྲིག། ཁོང་གཞོན་ནུའི་དུས་ནས་རིག་གནས་སྦྱོང་བར་དོན་གཉེར་ཆེ་ཞིང་། དགུང་ལོ་11་པ་ས་ཡོས་ལོ། སྤྱི་ལོ་1939་ལོར་ཆོས་སྡེ་ཆེན་པོ་བླ་བྲང་བཀྲ་ཤིས་འཁྱིལ་གྱི་ཆོས་གྲྭར་ཞུགས་ཏེ། སྔ་རྗེས་སུ་དགེ་བའི་བཤེས་གཉེན་ཆེན་པོ་རྗེ་ལྷ་མོ་ཚུལ་ཁྲིམས་དང་། རྗེ་འོམ་ཆོལ་བ་འཇམ་དབྱངས་ལེགས་བཤད། རྗེ་དམུ་དགེ་བསམ་གཏན་རྒྱ་མཚོ་སོགས་མཁས་ཤིང་གྲུབ་པའི་སྐྱེས་ཆེན་དམ་པ་དུ་མའི་ཞབས་པད་བསམ་སྦྱོར་གཉིས་ཀྱི་སྒོ་ནས་སྤྱི་བོའི་ཅོད་པན་དུ་བསྟེན་ཏེ། མདོ་སྔགས་རིག་གནས་དང་བཅས་པའི་གཞུང་ལ་ཐོས་བསམ་གང་ལེགས་བྱས། ནང་སྒོས་སུ་རྗེ་དམུ་དགེ་བསམ་གཏན་རྒྱ་མཚོ་མཆོག་ཡུན་རིང་དུ་བསྟེན་ཏེ། ཆོས་སྤྱོད་དང་སུམ་རྟགས། སྙན་ངག། ལེགས་སྦྱར་གྱི་སྒྲ་གཞུང་། ཚད་མ་སོགས་ཐུན་མོང་རིག་གནས་ཁག་ལ་གསན་སྦྱོང་རྡོ་རུས་ཐིག་པ་མཛད་པའི་ཞར་དུ། ཀུན་མཁྱེན་གཉིས་པ་ཆེན་པོའི་སྐུ་རིང་ནས་དར་འཕེལ་བྱུང་ཞིང་། དཔོན་སློབ་ཆེན་པོ་ནས་བརྒྱུད་པའི་བླ་བྲང་བཀྲ་ཤིས་འཁྱིལ་གྱི་ཡི་གེའི་ཁྲིད་རྒྱུན་ཁྱུང་པོ་གཡུ་ཁྲིའི་ཕྱག་བྲིས་ཀྱི་རི་མོའི་བཀྲག་མདངས་མ་ཉམས་པར་དབུ་ཅན་གྱི་ཡིག་གཟུགས་དང་། གཙང་གི་འབྲི་རྒྱུན་དབུ་མེད་འབྲུ་ཆེན་དུས་རྙིང་། ལ་ཛ། ཝར་ཏུ་བཅས་ཀྱི་ཐིག་དང་ཕྱག་ལེན་ལ་འབྱུང་བར་བསླབས་ཤིང་། དེ་མིན་ཀུན་མཁྱེན་ལྔ་པ་ཆེན་པོ་མཆོག་དབུས་སུ་ཞབས་སོར་འཁོད་ནས། རབ་བྱུང་16་པའི་ལྕགས་འབྲུག་ལོ། སྤྱི་ལོ་1940་ལོར་ཕྱིར་གདན་ས་རང་དུ་ཆིབས་ཀྱི་ཁ་ལོ་བསྒྱུར་སྐབས། སྐུ་རྗེས་སུ་རྩེ་དྲུང་ཐུབ་བསྟན་བསྟན་འཛིན་ཏེ། པོ་ཏཱ་ལའི་རྩེའི་རིག་གནས་སློབ་གྲྭར་ལོ་7་ལ་ཡི་གེའི་སྦྱོང་བརྩོན་མཐར་ཕྱིན་ཏེ། ཡིག་གཟུགས་རྩེར་སོན་ཐོན་ཅིང་། བྱ་དགའ་ཆེས་ལེགས་པ་ཐོབ་མྱོང་བ། ཀུན་མཁྱེན་ལྔ་པ་ཆེན་པོ་མཆོག་གི་སྐུ་ཉེ། བདེ་ཆེན་ཤིང་ར་ཤར། ད་ལྟ་བོད་རང་སྐྱོང་ལྗོངས་གྲོང་ཁྱེར་ལྷ་སའི་ཁོངས་གཏོགས་སྟག་རྩེ་རྫོང་སྲིད་གཞུང་གི་གནས་ཡུལ་དུ་འཁྲུངས་པའི་རྩེ་དྲུང་ཐུབ་བསྟན་བསྟན་འཛིན་ཞུ་བ་མདོ་སྨད་དུ་གདན་འདྲེན་བྱས་ཤིང་། བཀྲ་ཤིས་འཁྱིལ་གྱི་ཐུབ་བསྟན་ཕོ་བྲང་དུ་རབ་བྱུང་16་པའི་ཆུ་རྟ་ལོ། སྤྱི་ལོ་1942་ལོར་ཧོར་ཟླ་2་པའི་ཚེས་1་ཉིན་ལ་གྲྭ་བཙུན་སློབ་གྲྭ་གསར་དུ་བཙུགས་པའི་ཡིག་གཟུགས་ཀྱི་དགེ་རྒན་དུ་བསྐོས་པ། ཁོང་གི་མདུན་ནས་དགུང་ལོ་15་པ་ཆུ་རྟ་སྟེ། སྤྱི་ལོ་1942་ལོར་ཧོར་ཟླ་དང་པོ་ནས་བརྩམས་ཏེ། དགུང་ལོ་20་པ་མེ་ཕག་ལོ། སྤྱི་ལོ་1947་ལོའི་བར། ལོ་ངོ་6་གི་ཡུན་ལ་དགའ་ལྡན་ཡིག་གསར་ཞེས་པ་སྟེ། དེང་སང་མདོ་སྨད་ཁུལ་དུ་བོད་བོད་བྲིས་དང་དབུས་བྲིས་བྲིས་རྙིང་ཞེས་པར་འབོད་པ། རྒྱལ་དབང་སྐལ་བཟང་རྒྱ་མཚོས་རྩེའི་སློབ་གྲྭ་བཙུགས་རྗེས་ཡུལ་དབུས་སུ་དར་རྒྱས་བྱུང་བའི་དབུ་མེད་ཀྱི་གཟུགས་ལས། སུག་རིང་དང་སུག་ཐུང་། འབྲུ་ཚ་དང་ཚེག་ཆུང་། རྒྱུག་བྲིས་དང་འཁྱུག་བྲིས། ལ་ཛ། ཝར་ཏུ། ཡིག་གསར་དང་ཧོར་ཡིག་སོགས་རྩེའི་སློབ་གྲྭའི་ཕྱག་ལེན་ཇི་བཞིན་གོ་རིམ་མ་འཛོལ་བར་ལེགས་པར་སྦྱོང་སྟེ། དགུང་ལོ་17་པ་ཤིང་སྤྲེལ་ལོ། སྤྱི་ལོ་1944་ལོར་ཀུན་མཁྱེན་ལྔ་པ་མཆོག་ལ་སློབ་གྲྭ་བ་རྣམས་ནས་ལར་དབར་གཟབ་ཕྱིར་ཧོར་ཡིག་སོགས་སྦྱོང་འབྲས་ཡིག་ཚད་གཟིགས་འབུལ་ཞུས་པར། ཁོང་ཉིད་ཡིག་རིགས་ཨང་དང་པོ་ཐོན་པར། ཀུན་མཁྱེན་མཆོག་གིས་མཇལ་དར་དཔེ་ཁྲིད་གསུམ་དང་། སྲུང་མདུད། ཤིང་ཐོག་སོགས་ཀྱི་གསོལ་རས་བསྩལ་ནས། གཞོན་ནུ་དོན་གཉེར་ཅན་60་ལྷག་གི་ཚོགས་ལས་གཟེངས་སུ་ཐོན་ནས་མཁས་པའི་གྲགས་པ་རིམ་གྱིས་འབར། དེ་ནས་ལྷན་སྐྱེས་ཀྱི་རྣམ་དཔྱོད་དང་ལྡོག་ཏུ་མེད་པའི་བརྩོན་འགྲུས་ཀྱི་གོ་ཆ་བརྟན་པོ་ཟུང་དུ་སྦྲེལ་ཐུབ་པ་ནི། དཔེར་ན། སུམ་རྟགས་གཉིས་ལ་ཡང་མཁས་པ་སོ་སོའི་མདུན་ནས་ཐེངས་19་ར་བསམ་པ་དངོས་སུ་གསུངས་མྱོང་། དེ་ལྟ་བུའི་མཐུ་སྟོབས་ལས་རིག་པའི་གནས་ལ་མཁས་པའི་རྒྱལ་ཐབས་བདག་གིར་བཞེས་ཏེ། དགུང་ལོ་24་པ་ཆུ་འབྲུག་ལོ། སྤྱི་ལོ་1953་ལོ་ནས་ཀུན་མཁྱེན་འཇམ་དབྱངས་བཞད་པའི་རྡོ་རྗེ་སྐུ་ཕྲེང་དྲུག་པ་ཆེན་པོ། རྗེ་བློ་བཟང་འཇིགས་མེད་ཐུབ་བསྟན་ཆོས་ཀྱི་ཉི་མ་མཆོག་གི་བཀའ་གསུང་བཞིན། ཉི་མ་བླ་བྲང་གི་དྲུང་ཡིག་ཆེན་མོའི་ཁུར་ཡོངས་སུ་བཞེས་ཏེ། དྲུང་ཡིག་སྨོན་ལམ་ཞེས་པའི་མཚན་སྙན་གྱི་མེ་ཏོག་ཕྲེང་བ་ཕྱོགས་ཀྱི་བུ་མོ་མཛེས་རྒྱན་དུ་གྱུར། དགུང་ལོ་25་པ་ཆུ་སྦྲེལ་ལོ། སྤྱི་ལོ་1953་ལོ་ནས་གསར་བརྗེའི་བྱ་བར་ཞུགས་ཏེ། བསང་ཆུ་རྫོང་སྲིད་གྲོས་ཀྱི་ཨུ་ཡོན་དང་། དྲུང་ཆེན་གཞོན་པ་སོགས་ཀྱིས་འགན་གཅིག་ལྕོགས་སུ་བཞེས་ནས། སོ་1པ་ས་ཁྱི་ལོ་སྤྱི་ལོ་1958ལོའི་བར་དུ་རྒྱལ་གཅེས་ཆོས་གཅེས་ཀྱི་བྱ་བ་ལ་གཞོལ་བར་མཛད། རིག་གནས་གསར་བརྗེ་ཞེས་པའི་གོད་ཆག་གི་ལས་འགུལ་ཁྲོད་དུ་བསམ་མི་ཕོད་པའི་འཐབ་རྩོད་སོགས་ཀྱི་སྐུ་ལ་འོ་བརྒྱལ་ཆེན་པོ་མྱངས་ཏེ། ལུས་སེམས་ལ་བརྡབ་གསིག་མནར་གཅོད་མི་བཟད་པ་ཐེབས་པས། རྗེས་སུ་སྙན་གྱི་དབང་པོ་ཕལ་ཆེར་ཉམས་པར་གྱུར། དགུང་ལོ་51པ་ས་རྟ་ལོར་སྤྱི་ལོ་1978ལོར་བྱ་བའི་ལས་གནས་སླར་གསོ་བྱས་ཏེ། རྒྱལ་ཁབ་མི་རིགས་དོན་བྱེད་ཨུ་ཡོན་ལྷན་ཁང་སོགས་གོང་རིམ་གྱི་བཀའ་ལྟར་ཁྲིན་ཏུའུ་སོགས་སུ་ཕེབས་ཏེ། རྒྱ་བོད་ཀྱི་མཁས་ཆེན་དུ་མ་དང་ལྷན་དུ་བོད་རྒྱ་ཚིག་མཛོད་ཆེན་མོ་ཁ་སྐོང་དང་། ཞུ་དག་མཐའ་མའི་གཏན་ཕབ་ཀྱི་ལས་དོན་སོགས་རྩོམ་སྒྲིག་གི་བྱ་བར་ལོ་ངོ་གསུམ་རིང་ཞུགས་ཏེ། ཐ་སྙད་འཚོལ་སྒྲིག་དང་རྩ་བའི་ཐ་སྙད་འགྲེལ་བཤད་དང་བཅས་པ་བོད་བྱིངས་ཀྱི་སྤྱི་སྐད་དུ་བསྡུས་པའི་གྲས་སུ་ཞུགས། ཁྱད་པར་དུ་ཏང་གི་སྐབས་11པའི་ཀྲུང་ཨུ་ཚང་འཛོམས་གྲོས་ཚོགས་ཐེངས་གསུམ་པ་ཚོགས་ཚུན་གྱིས་ཡང་དག་པའི་ལམ་ཕྱོགས་དང་སྲིད་ཇུས་ཀྱིས་ནག་མེད་ཉེས་འགེལ་གྱི་རྙོག་ཟིང་དྲང་གཅོད་བྱས་ནས། དགུང་ལོ་53བཞེས་པ་ལྕགས་སྤྲེལ་ལོར་སྤྱི་ལོ་1980ལོར་དཀར་འདོན་ཐོབ་ཅིང་། ལོ་དེའི་ལོ་མཇུག་ནས་བཟུང་རྩ་འཛུགས་ཀྱི་བཀོད་སྒྲིག་ལྟར་ཀན་ལྷོ་ཁུལ་མི་རིགས་སློབ་གྲྭ། ད་ལྟའི་བོད་རིགས་སྣ་འཛོམས་ཆེད་གཉེར་སློབ་གྲྭ་ཡི་སློབ་གཙོ་གཞོན་པ་དང་ཚན་འཛིན་སློབ་གཙོ་བཅས་ཀྱི་འགན་རིམ་པར་བཞེས་ཏེ། རང་ཅག་བོད་མི་རིགས་ཀྱི་རིག་གནས་སློབ་གསོ་ལ་ཐུགས་ཞེན་ཟབ་ཅིང་ཤེས་རིག་ཡར་རྒྱས་དང་མི་རིགས་སློབ་གསོའི་བྱ་གཞག་གི་དོན་དུ་སློབ་རབ་དང་རིམ་པར་བརྩེ་གཟིགས་ཟོལ་མེད་ཀྱིས་བསྐྱངས་ཏེ། སུམ་རྟགས་དག་གསུམ་དང་ཡིག་གཟུགས་སོགས་བུམ་པ་གང་བྱོའི་ཚུལ་དུ་གནང་བའི་བར་གསེང་དུ། གྲུབ་མཐའ་རིས་མེད་ཀྱི་དགོན་སྡེ་ཁག་གི་གྲྭ་རིགས་དང་སློབ་གྲྭ་ཆེ་འབྲིང་ཆུང་གསུམ་གྱི་སློབ་མ། སྤྱི་ཚོགས་ཀྱི་ལས་བྱེད་སོགས་བོད་ཡིག་སློབ་མཁན་དུ་མ་ལ་དབུ་ཅན་དང་དབུ་མེད་ཀྱི་ཡིག་གཟུགས་ཁྲིད་ཅིང་། སློབ་གྲྭའི་ཕྱི་ནང་དུ་རིག་གནས་ཀྱི་རྐང་འཛིན་པར་གྱུར་པ་མང་བོ་སྐྱེད་སྲིང་བྱས། དགུང་ལོ་59པ་རབ་བྱུང་17པའི་མེ་ཡོས་ལོ། སྤྱི་ལོ་1987ལོར་སྐུ་ངལ་ལ་མ་འཛེམས་པར་ཀན་ལྷོ་ཁུལ་མི་རིགས་སློབ་གྲྭ་རང་གི་བོད་སྐད་ཡིག་གི་བསླབ་དེབ་གསར་སྒྲིག་གི་བྱ་བར་ཐོག་མཐའ་བར་གསུམ་དུ་སྤྱི་དང་གཙོ་ཕྱོགས་ཀྱི་འགན་ཕྲག་ཏུ་བཞེས་ཏེ། དེབ་12ཀྱི་བདག་ཉིད་ཅན་རྩོམ་སྒྲིག་མཛད་ནས། ཡིག་འབྲུ་ས་ཡ་1་དང་འབུམ་2ཟིན་པ་དེར། རྒྱལ་ཡོངས་ཀྱི་སློབ་གྲྭ་ཆུང་འབྲིང་གི་བོད་ཡིག་བསླབ་གཞིའི་ཞིབ་བཤེར་ཨུ་ཡོན་ལྷན་ཁང་གིས་གདེང་འཇོག་ཚད་མཐོན་པོ་གནང་བ་མ་ཟད། དུང་དཀར་རིན་པོ་ཆེ་སོགས་མཁས་མཆོག་དུ་མའི་བསྔགས་བརྗོད་ཐོབ། ཁོང་ནི་དུས་དང་རྣམ་པ་ཀུན་ཏུ་སྤྱི་དོན་ཁུར་དུ་བཞེས་མཁན་ཞིག་དང་རྩོམ་པ་ལྷུར་བཞེས་གནང་མཁན་ཞིག་ཡིན་པ་མ་ཟད། མཁས་པའི་སྒྲོ་ཉམས་དང་གཡོ་སྒྱུའི་ཚུལ་གྱི་སྤུ་ཙམ་ཡང་མེད་པར་ཐུགས་རྒྱུད་རབ་ཏུ་བཟང་ཞིང་། གཞན་ཕན་གྱི་དགོངས་པ་རྒྱ་ཆེན་པོས་མི་རིགས་རང་ཉིད་ཀྱི་མི་རབས་རྗེས་མ་རྣམས་ལ་ལྷག་བསམ་རྣམ་དག་གིས་སློབ་སྟོན་མཛད་པར་ངལ་བ་འཛེམ་མེད་ཀྱིས་ཐུགས་སྟོབས་ཡོད་ཚད་འདོན་མཁན་ཞིག་ཡིན་པས། ཞིང་ཆེན་དང་ཁུལ་རིམ་པའི་གཟེངས་བསྟོད་ཐེངས་མང་བོ་ཐོབ་ཅིང་ཆོ་ལོ་ཡང་མང་བོ་བསྩལ་ཡོད། དགུང་ལོ་60པ་ས་འབྲུག་ལོ། སྤྱི་ལོ་1988ལོར། རྒྱལ་ཡོངས་རི་མོ་ཡིག་གཟུགས་གསར་བ་འདེམས་སྒྲུག་ཨུ་ཡོན་ལྷན་ཁང་གིས་བསྩལ་བའི་ཡིག་གཟུགས་ལེགས་པ་དབུ་ཅན་ཨང་དང་པོའི་བྱ་དགའ་ཐོབ། ལོ་དེར་མཐོ་རིམ་འཆད་ཁྲིད་དགེ་རྒན་གྱི་གོ་མིང་བཞེས། ལོ་ཡི་བགྲང་བྱ་10ལ་ཉེ་བའི་རིང་ལ། ཁོང་གིས་ང་ཚོར་བཞག་པའི་བརྩམས་ཆོས་གཙོ་བོ་ནི་ཐོན་མིས་བོད་ཡིག་བཟོས་པའི་ལོ་རྒྱུས་དང་བོད་ཡིག་གི་རྣམ་གཞག་དང་བོད་ཡིག་དབུ་ཅན་འབྲི་ཚུལ་དང་བོད་ཀྱི་ཡིག་སྐུར་རྣམ་གཞག་སྐོར་སོགས་ཀྱི་ཉེར་མཁོའི་རིགས་མང་བོ་ཞིག་ལ། མི་རིགས་སློབ་གསོ་ལེགས་པར་སྤེལ་ནས། ཅན་བཞིའི་ཆེད་དུ་ཤེས་ལྡན་སྐྱེད་རྒྱུ། བོད་ཡིག་གི་སྐོར་ལ་ལྟ་ཚུལ་རགས་ཙམ་གླེང་བ་སོགས་རིན་ཐང་ལྡན་པའི་དཔྱད་རྩོམ་མང་བོ་ཡོད་པ་དང་། ཁུལ་སྲིད་གྲོས་ཀྱིས་ཀན་ལྷོའི་རིག་གནས་དང་ལོ་རྒྱུས་དཔྱད་གཞིའི་ཡིག་རིགས་ཞེས་པའི་ཁོངས་སུ་བླ་བྲང་བཀྲ་ཤིས་འཁྱིལ་གྱི་ལོ་རྒྱུས་གནད་འགྲེལ་ཞེས་པ་ཞིག་བརྩམས་ཤིང་། རྐང་ཚའི་དགོན་སོགས་དགོན་པ་བཅུ་ཕྲག་ལྷག་གི་ལོ་རྒྱུས་མདོར་བསྡུས་ཚིག་ཉུང་སྟབས་བདེ་མང་བོའང་རྩོམ་སྒྲིག་གནང་ཡོད། དེ་མིན་ད་དུང་ཕྱག་ལས་སྣེ་མང་གིས་འབྲེལ་ཡང་ལས་བཅོལ་ཁུར་བཞེས་མཛད་ནས། མདོ་སྨད་ཆོས་འབྱུང་དང་བཀའ་ཆེམས་ཀ་ཁོལ་མ། བླ་བྲང་བཀྲ་ཤིས་འཁྱིལ་གྱི་གདན་རབས་ལྷའི་རྔ་ཆེན། ཅོ་ནེའི་བསྟན་འགྱུར་དཀར་ཆག་ཀུན་མཁྱེན་སྐུ་རབས་གཉིས་དང་ལྕང་སྐྱ་རོལ་པའི་རྡོ་རྗེ། གུང་ཐང་བསྟན་པའི་སྒྲོན་མེ་བཅས་ཀྱི་རྣམ་ཐར་སོགས་དཔེ་རྒྱུན་གང་དཀོན་མང་བོ་ལྕགས་དཔར་དུ་འདེབས་པའི་ཞུ་ཆེན་གྱི་འགན་བཞེས་ནས། གཞུང་དེ་དག་གི་རྩོམ་པ་པོ་དང་ཞུ་དག་མཛད་ཚུལ་མཚམས་སྦྱོར་མཛད། འདི་ལས་གླེགས་བམ་དུ་མ་ཞིག་ལ་ཀྲུང་གོའི་བྱང་ཕྱོགས་ཀྱི་ཞིང་ཆེན་15འི་དཔེ་ཚོགས་དཔྱད་བསྡུར་ཁྲོད་དུ་སྤྱི་ཚོགས་ཚན་རིག་གི་ཕུལ་བྱུང་བྱ་དགའ་ཐོབ། ཁྱད་པར་དུ་སྤྱི་ལོ་1982ལོར་རྔ་བ་བོད་རིགས་ཆའང་རིགས་རང་སྐྱོང་ཁུལ་གྱི་བོད་ཡིག་དུས་ཐུང་ཟབ་སྦྱོང་འཛིན་གྲྭའི་དགེ་རྒན་དུ་སྤྱན་དྲངས་ཏེ། དུས་བསྐོས་རྩོམ་སྒྱུར་བཅས་ཀྱིས་བསྐུལ་བའི་ངོར། དུས་ཚོད་ཐུང་ངུའི་ནང་ མཁས་དགུའི་ཡིད་ཀྱི་དང་བ་དབང་མེད་དུ་འདྲེན་པའི་ཡི་གེ་མ་ཕྱི་རྒྱུད་ལྡན་བོད་ཀྱི་ཡིག་གཟུགས་བློ་གསལ་སྤྱི་ནོར་ཞེས་པ་བརྩམས་གནང་མཛད་ནས་ཀུན་གྱི་མིག་གི་དགའ་སྟོན་དུ་སྨིན་པར་མཛད། ཡིག་གཟུགས་འདིའི་ཐིག་རྩ་དང་ལག་ལེན་གྱི་ཐད་ལ་ཁྱུང་པོ་གཡུ་ཁྲིའི་སྨྱུ་གུའི་བསྟན་བཅོས་དང་། ཁྱུང་པོའི་ཡང་སློབ་མཁས་པ་རོང་བོའི་ཐུགས་རིས་རིན་ཆེན་སྒྲོམ་བུ་ཀོང་སྤྲུལ་ཡོན་ཏན་རྒྱ་མཚོའི་ཤེས་བྱ་ཀུན་ཁྱབ་སོགས་ལ་ཁུངས་གཏུགས་ཡོད་མོད། གཙོ་ཆེར་ཁྲིད་རྒྱུན་བཞིན་དང་། སྡེ་སྲིད་ཆེན་མོས་བཻ་ཌཱུརྱ་སིལ་དུ་འཁོད་པའི་ཐིག་འགྲེལ་ལ་བརྟེན་པ་ཡིན། ཞེས་སློབ་དཔོན་སྐུ་དྲིན་ཅན་གང་གི་ཞལ་ལས་ཐོས་སོ། གཞན་དུ་བླ་བྲང་དགོན་པའི་གསུང་རབ་དཔར་ཁང་གི་ཡིག་གཟུགས་རྒྱས་པ་དང་། སྔགས་ཡིག་གི་ཡིག་འབྲུ་གསར་སྣོན་མཛད་དེ། དེང་སང་རྒྱལ་ཡོངས་སུ་བོད་ཡིག་གི་དཔར་ཁང་རྣམས་ལས་དཔར་ཁ་ཚང་ཤོས་སུ་འགྱུར་བར་མཛད་པ་བཅས་ཀྱིས། བོད་གངས་ཅན་གྱི་རིག་གནས་ཡར་རྒྱས་སུ་འགྲོ་བར་བྱས་རྗེས་གལ་ཆེན་བཞག། ཁོང་ཉིད་སྐུ་འཚོ་བཞེས་ཀྱི་སྐབས་སུ་སྲིད་གྲོས་ཀན་སུའུ་ཞིང་ཆེན་གྱི་རྒྱུན་ལས་ཨུ་ཡོན་དང་། ཀན་སུའུ་ཞིང་ཆེན་ནང་བསྟན་མཐུན་ཚོགས་ཀྱི་རྒྱུན་ལས་ལས་འཛིན། སྲིད་གྲོས་ཀན་ལྷོ་ཁུལ་གྱི་ཀྲུའུ་ཞི་གཞོན་པ་དང་། ཀན་ལྷོ་ཁུལ་བོད་རིགས་འབྲིང་རིམ་ཆེད་གཉེར་སློབ་གྲྭའི་མཚན་འཛིན་སློབ་སྤྱི། ཁུལ་རིག་རྩལ་ལྷན་ཚོགས་ཀྱི་ཨུ་ཡོན་སོགས་ཀྱི་འགན་བཞེས་མུས་ཀྱི་སྐབས་སུ། སྐུ་ལ་སྙུན་གཞི་ཐེབས་ཏེ་སྨན་བཅོས་ཀྱིས་མ་ཕན་པར། དགུང་ལོ་62པ་རབ་བྱུང་17པའི་ས་སྦྲུལ་ལོའི་ཧོར་ཟླ་12པའི་ཚེས་12ཉིན། སྤྱི་ལོ་1990ལོའི་ཟླ་དང་པོའི་ཚེས་8ལ་སྐུ་ཞི་བར་གཤེགས་སོ།